བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་2པའི་ཚེས་22དང་། ཕྱི་ལོ་2014ལོའི་ཟླ་བ་4པའི་ཚེས་21གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཉི་མ་12རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ལྷོ་ཀོ་རི་ཡའི་གྲུ་གཟིངས་ཐིམ་ནས་མི་མང་པོ་རྐྱེན་ལམ་དུ་ཕྱིན་པའི་གོད་ཆག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར། མགོ་ལོག་པད་མ་རྫོང་གི་སློབ་གྲྭ་ཞིག་རྒྱ་ནག་གཞུང་གི་བཙན་དབང་འོག་སྒོ་བརྒྱབ་བཅུག་པའི་སྐོར་དང་། ཆབ་མདོ་སྨན་མདའ་ཚོ་ཤོད་འབོད་ཡག་དགོན་པའི་མཁན་པོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཆོས་འཕེལ་ལུང་རྟོགས་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་གནང་བའི་སྐོར་དང་། ཨེ་མོ་རི་གཙུག་ལག་སློབ་ཁང་གི་བོད་རྒྱ་མི་རིགས་སློབ་ཕྲུག་མཐུན་ཚོགས་ལ་གཟེངས་རྟགས་ཐོབ་པའི་སྐོར་བཅས་ཞུ་གི་ཡོད། རྣམ་པ་ཚོས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཉི་མ་12རིང་ཆོས་འབྲེལ་དང་། བཀའ་སློབ་ལམ་སྟོན། མཁས་པའི་བགྲོ་གླེང་ནང་དབུ་བཞུགས་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས། རེས་གཟའ་སྤེན་པའི་ཉིན་གུང་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་5ཉིན་བཞུགས་སྒར་ཕོ་བྲང་ནས་དད་ལྡན་སེར་སྐྱ་མང་ཚོགས་ཀྱིས་ཕེབས་སྐྱེལ་དང་བཅས་རྒྱལ་ས་ལྡི་ལི་བརྒྱུད་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཉི་ཧོང་ནང་ཞབས་སོར་འཁོད་མཚམས་མཛད་འཕྲིན་གྱི་ཐོག་མར་ཕྱི་ཚེས་7ཉིན་ཤིན་ཏོ་ཆོས་བརྒྱུད་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་གྲོང་ཁྱེར་སེན་ཏའི་ནང་དེ་སྔོན་ཕྱི་ལོ་2011ལོར་ས་ཡོམ་དང་མཚོ་རླུང་དྲག་པོའི་གོད་ཆག་གི་རྐྱེན་པས་ཁུལ་དེའི་མང་ཚོགས་ལ་སེམས་ངལ་ཅི་ཆེ་འཕྲད་བཞིན་པ་སེལ་ཐབས་སུ་དམིགས་བསལ་སྨོན་ལམ་ཚོགས་ཁང་ལ་དབུ་བཞུགས་དང་འབྲེལ་སེམས་གསོའི་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཉིན་ཕྱི་ཚེས་8ཉིན་གྲོང་ཁྱེར་དེ་གའི་ནང་ཤིན་ཏོ་ཆོས་བརྒྱུད་ཀྱི་བླ་ཆེན་དང་ལས་རིགས་ཁག་གི་མི་སྣ། ཉི་ཧོང་བྱང་ཤར་ས་ཁུལ་ནས་ཕེབས་པའི་མང་ཚོགས་བཅས་ལ་ནང་སེམས་ཀྱི་རིན་ཐང་དང་བྱམས་བརྩེའི་སྐོར་སོགས་ཀྱི་ཐད་བཀའ་སློབ་སྩལ་ཡོད་པ་རེད། གྲོང་ཁྱེར་དེ་ནས་ཨོ་ས་ཀར་ཆིབས་བསྒྱུར་གྱིས་ཕྱི་ཚེས་9ཉིན་ཁུལ་དེའི་བེུད་སློབ་གྲྭ་ཞིག་ལ་གཞོན་སྐྱེས་ཚོར་རེ་བ་ཇི་ཡོད་ཅེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་བ་དང་། དེ་རྗེས་ཉི་ཧོང་གི་སོ་ཏོ་ཆོས་བརྒྱུད་ཀྱི་རི་ནན་ཇི་དགོན་པར་བྱམས་བརྩེའི་ལམ་ནས་སྙིང་སྟོབས་བསྐྲུན་ཐབས་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ། ཕྱི་ཚེས་10ཉིན་ཁྱོ་ཏོ་ནང་རྟེན་གཞི་བྱས་པའི་ཤུ་ཅི་མི་ཀྱོ་གཙུག་ལག་སློབ་གཉེར་ཁང་དུ་བོད་དུ་གསང་སྔགས་དར་ཚུལ་སྐོར་ལ་བཀའ་སློབ་སྩལ་ཡོད། དེ་ནས་ཚེས་པ་11དང་12ཉིན་གཉིས་ཀྱི་རིང་ལ་ཉི་ཧོང་ཁྱོ་ཏོ་གཙུག་ལག་སློབ་ཁང་གི་ཀོ་ཀོ་ཉམས་ཞིབ་སྡེ་ཚན་དང་སེམས་དང་སོགས་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་སེམས་ཀྱི་སྐོར་ལ་དེང་རབས་ཚན་རིག་པ་དང་ནང་ཆོས་ཚན་རིག་དབར་གྱི་གླེང་མོལ་གྱི་ལྷན་ཚོགས་སུ་དབུ་བཞུགས་མཛད་ཡོད་པ་རེད། ཉི་མ་གཉིས་ཀྱི་བགྲོ་གླེང་ལྷན་ཚོགས་དེ་གྲུབ་པའི་རྗེས་སུ་ཚེས་པ་13ཉིན་བླ་མ་ཙོང་ཁ་པ་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་གོང་ས་མཆོག་གིས་ཀོ་ཡ་སན་དགོན་པར་ལམ་རིམ་བསྡུས་དོན་དང་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཤད་ལུང་བསྩལ་ཡོད་པ་རེད། དེ་བཞིན་དགོན་པ་དེར་རྣམ་སྣང་མངོན་བྱང་གི་བཀའ་དབང་ཡང་བསྩལ་ཡོད། ཡང་གྲོང་ཁྱེར་དེར་དུས་རབས་21པར་བཟང་སྤྱོད་ལྡན་པའི་མི་ཚེ་ཇི་ལྟར་སྐྱེལ་དགོས་མིན་ཞེས་པའི་བརྗོད་གཞི་ཐོག་མང་ཚོགས་ལ་བཀའ་སློབ་དང་ཁུལ་དེའི་ལོ་རྒྱུས་ཡུན་རིང་ལྡན་པའི་དཱའི་ཏོ་ཞེས་པའི་མཆོད་རྟེན་ཆེན་མོར་གནས་གཟིགས་ལ་ཕེབས་ཡོད་པ་རེད། ཀོ་ཡ་སན་ནང་གི་མཛད་འཕྲིན་གྲུབ་མཚམས་རྒྱལ་ས་ཊོག་ཀྱོར་ཉི་ཧོང་གི་བཙོན་པ་ཚོར་ཡ་རབས་བཟང་སྤྱོད་སྐོར་སློབ་གསོའི་ལས་འགུལ་སྤེལ་མཁན་སོ་ཏོ་ཆོས་བརྒྱུད་ཀྱི་དགེ་འདུན་པ་རྣམས་དང་མཇལ་འཕྲད་ཀྱིས་བཀའ་སློབ་སྩལ་ཡོད་པ་རེད། དེ་ནས་ཕྱི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་བ་དང་སོག་པོ། ཐེ་ཝན། ཀོ་རི་ཡ། དེ་བཞིན་རྒྱ་ནག་ནས་སླེབས་པའི་རྒྱ་རིགས་སོགས་དད་ལྡན་མང་ཚོགས་ལ་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། དེ་ནས་མཛད་འཕྲིན་ཉིན་མཐའ་མའི་སྐབས་སུ་ཐེ་ཝན་དང་ཧོང་ཀོང་། རྒྱ་ནག་ནས་འབྱོར་བ་བཅས་མི་གྲངས་100ལྷག་ལ་མཇལ་ཁ་བཀའ་སློབ་དང་། དེ་བཞིན་ཉི་ཧོང་ནང་གནས་སྡོད་བྱེད་མཁན་དད་ལྡན་སོག་པོའི་མི་རིགས་དང་བོད་པ་བཅས་ལ་མཇལ་ཁ་དང་བཀའ་སློབ་ལམ་སྟོན་སྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་གོང་ས་མཆོག་གིས་རྒྱ་རིགས་རྣམས་ལ་བོད་པའི་ཕྱོགས་ནས་ཁ་བྲལ་རྩོད་ཀྱི་མེད་པ་དང་། རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཡོང་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་སྐོར། རང་དབང་ལུང་པའི་ནང་གནས་སྡོད་བྱེད་མཁན་རྒྱ་རིགས་ཚོར་དངོས་ཡོད་གནས་ཚུལ་ཤེས་རྟོགས་རྒྱུས་མངའ་ཆེ་བ་ཡོད་ཙང་། ཁོང་རྣམ་པའི་བརྒྱུད་ནས་རྒྱ་རིགས་གྲོགས་པོ་ཚོར་དངོས་ཡོད་གནས་ཚུལ་ཤེས་པ་བཟོ་རྒྱུ་གལ་ཆེན་པོ་ཡིན་པ་སོགས་བཀའ་སློབ་སྩལ་འདུག་དེ་ནས་སོག་པོ་དང་བོད་རིགས་ཚོ་ལ་ནང་ཆོས་ལ་སློབ་གཉེར་བྱེད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་འདུག་ཡ་ད་དེ་རིང་བཅུག་ཡ་ད་ཁྱེད་རང་ཐུགས་ཡག་བྱས། ད་ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། ད་ནམ་རྒྱུན་རྟག་པར་ཐུག་བསྡད་ཀྱི་ཡོད་རེད། སྐད་གསར་པ་ཤ་ཤ་ཟེར་གྱི་འདུག་ད་ལྟ་ང་རང་ཚོ་ད་ད་ལྟའི་མི་རབས་འདི་ཕལ་ཆེར་བོད་མི་རིགས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་ཀྱི་ད་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་ཚོ་བོད་མི་རིགས་ཡིན་དེ་དངོས་གནས་ཅིག་ད་ལོ་སྟོང་ཕྲག་རིང་ལ་ཡ་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་དང་འབྲེལ་བའི་ད་ལོ་རྒྱུས་ཡོད་བསྡད་པ་ཅིག་གི་ག་ད་མི་རིགས་ཅིག་ ཨེ་ནི་སོ་སོའི་སྐད་ཡིག་དེ་ཆ་བཞག་ན་དེ་རིང་ཁ་སང་ངས་དེ་བ་ས་ཁུལ་ག་ས་ག་ལ་ཡར་པའི་སྤོབས་པ་ཆེན་པོ་བྱས་ནས་བཤད་ཡ་དེ། ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་བོད་པའི་སྐད་ཡིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ང་ཚོ་ཡིད་ཆེས་གཙང་མ་ཐོབ་སོང་། ད་འདས་པའི་ལོ་55རིང་ལ་ཡ་ཅིག་ནང་པའི་ཡུལ་གྲུ་མང་པོ་ནས་མི་དེ་འདྲ་ཐུག་གི་ཡོད་རེད། མཁས་པ་དེ་འདྲ་ཐུག་གི་ཡོད་རེད། ཉམས་ལེན་པ་དེ་འདྲ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་ད་འདས་པའི་ལོ་30ཙམ་རིང་ལ་ཡ་ཚན་རིག་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། ད་དེ་འདྲ་ང་ཚོ་ཐུག་བྱས་སྐད་ཆ་བཤད་གོ་བསྡུར་བྱས་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བོད་པའི་སྐད་ཡིག་དེ་ངོ་མཚར་སྐྱེ་ཡ་ཅིག་རེད་འདུག་བ། ཅིག་ནང་སེམས་ཀྱི་རྣམ་གཞག་དེ་འདྲའི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནི་དབྱིན་ཇིའི་སྐད་འདང་ཡ་ཡོད་མ་རེད། ལེགས་སྦྱར་སྐད་ད་དེང་སང་མཁས་པ་རེ་ཟུང་གིས་བཤད་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནི་ད་སྐད་ཡིག་བེད་སྤྱོད་ཡོད་དང་ཡོད་བཞིན་པའི་ནང་ནས་དངོས་གནས་རང་ཅིག་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་ལྷག་དོན་སེམས་ཁམས་རིག་པའི་སྐོར་དེ་ཚོ་སྤྲད་དེ་འགྲེལ་བཤད་ཆ་ཚང་རྒྱག་ཡ་ཅིག་ཕྱུག་ཤོས་དེ་ཕལ་ཆེར་བོད་སྐད་རེད་ཤག་དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད། ཨ་ནི་སྤྱིར་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆོས་གལ་ཆེ་ཞིག་ཆགས་བསྡད་ཀྱི་ཡོད་རེད། མི་འཛམ་བུ་གླིང་གི་མི་ཚང་མ་ལོ་མི་སངས་རྒྱས་པའི་ཆོས་པ་བྱ་བར་བྱེད་ནི་སུ་གཅིག་གིས་གཟིགས་པ་རེད་ལ་ལབ་ཡག་གི་རྒྱུ་མཚན་ཡོད་མ་རེད། སོ་སོ་སོའི་ཕ་མེས་ཀྱི་ཆོས་བྱས་ན་ཡག་གི་རེད། རེད་དེ་ཡིན་ནའི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་པའི་ནང་ནས་ད་ཅིག་མི་རྒྱུ་མཚན་ལ་བསམ་བློ་གཏོང་མཁན། ཅིག་ལམ་དང་ལུགས་སྲོལ་དང་དད་པ་གཅིག་པོ་མེད་པ་བྱས་བྱས་རྒྱུ་མཚན་བསམ་བློ་གཏོང་མཁན་ཅིག་གིས་ཡིན་ན་སངས་རྒྱས་པའི་ཆོས་ལ་ཡིད་འཕྲོག་འདུག་ག་ཆོས་གཞན་དག་ལ་ཐེ་ཚོམ་བྱེད་མཁན་དེ་ཚོ་གྲས་ཀྱིས་སངས་རྒྱས་པའི་ཆོས་ཟེར་ལབ་དུས་རྒྱུ་མཚན་འགྲེལ་བཤད་རྒྱག་གི་འདུག་པ་ཞིག་མཐོང་བྱས། དེ་དགའ་པོ་བྱུང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འདི་ང་རང་ཚོ་བོད་པའི་ད་ཕ་མེས་ཀྱི་ཆོས་རེད། ཨེ་ནི་སོ་སོའི་སྐད་ཡིག་ནང་དེ་འདྲ་ཡོད་འདུག་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་སྤོབས་པ་སྐྱེ་ཡ་ཅིག་ཕྱོགས་གཅིག་ནས་དེ་རེད། གཉིས་ནས་དཔེར་ན་དེ་རིང་ཁ་སང་མ་གཞི་དེ་ཆབ་སྲིད་སྐད་ཆ་བཟོ་ཞིག་ད་འདུག་སྟེ་དངོས་ཡོད་གནས་ཚུལ་ལྟོས་ལ། ཤིན་ཅང་མི་མང་ཚོས་ཞེ་པོ་ཅིག་གི་བོད་ཀྱི་དཀའ་ངལ་འཕྲད་ནས་བོད་ཀྱི་དཀའ་ངལ་གདོང་ལེན་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ཆ་བཞག་ནས་ད་ནི་དཀའ་ངལ་གདོང་ལེན་བྱེད་ཀྱི་ཡོད་རེད། རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་སོང་བ། དེ་འདྲའི་གི་རང་ལུས་མེར་སྲེག་གཏོང་མཁན་དེ་ཡིན་དེ་གི་མི་ལ་ཕར་འཚེ་བ་བྱེད་ཡག་ལ་སོ་སོའི་སྲོག་བློས་བཏང་ཐུབ་པའི་གཞུག་གུ་འཚེ་བ་བྱེད་ཀྱི་རེད། བྱེད་ཐུབ་ཀྱི་རེད། ཡིན་ནའི་འཚེ་བ་བྱེད་མི་འདུག་ཨ་ནི་འདི་ང་ད་བོད་མི་རིགས་ཀྱི་ཅིག་སངས་རྒྱས་པའི་ཆོས་ཀྱི་ཐོག་ནས་གཞན་ལ་འཚེ་བ་བྱེད་ན་འགྲིག་མ་རེད། ཡག་པོ་ཡོད་མ་རེད་ཟེར་ཡག་གི་བསླབ་བྱ་འདི་དཀའ་ངལ་འདི་འདྲ་ཞིག་འཕྲད་པའི་འོག་ལ་ཡིན་ནའི་བསླབ་བྱ་འདི་ཉམས་སུ་ལེན་གྱི་ཡོད་རེད། དེ་རིང་ཁ་སང་འདི་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་བོད་རིགས་ཟེར་ཡག་འདི་དངོས་གནས་དྲང་གནས་ཀྱི་ཅིག་གི་བྱམས་བརྩེ་དང་དེ་འདྲ་ཡོད་པའི་ཅིག་མི་འདྲ་ཞིག་རེད་ཤག་ཟེར་ནས་བཤད་བསྡད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཅིག་ད་ལྟའི་དུས་ཚོད་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་མཐོང་དང་ཅིག་མིས་ཅིག་བརྩི་བཀུར་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཕལ་ཆེར་བོད་ཀྱི་སངས་རྒྱས་པའི་ཆོས་ནས་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཆ་བཞག་ན་ཅིག་འཛམ་བུ་གླིང་འདི་ག་ས་ག་ལ་མང་པོ་ས་ཆ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་ཡིན་དེ་བོད་པ་ཕྱུག་པོ་རེད་ཟེར་ནས་དམིགས་བསལ་དགའ་པོ་སྐད་བྱེད་ཡོད་མ་རེད། བོད་པ་ཞེ་པོ་ཅིག་ཤེས་ཡོན་ཅན་རེད་ཟེར། དམིགས་བསལ་གྱི་བོད་ཀྱི་ཁྱད་དུ་འཕགས་པ་ཞིག་མཐོང་བྱེད་མཁན་གང་ཡང་ཡོད་མ་རེད། ད་གཙོ་ཆེ་ཤོས་དེ་བོད་ཀྱི་ཅིག་ལོ་སྟོང་ཕྲག་རིང་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲ་ཞིག་ཡོད་བསྡད་པ། ད་འདི་ལྟ་གྲུབ་རྒྱ་ཆེན་པོ་ཞེ་པོ་ཞིག་ཡོད་བསྡད་པ་དེ་གི་གཙོ་བོ་གྲུབ་དོན་སྡོམ་བརྒྱབ་ཡོང་དུས་མི་དྲང་པོ་བྱེད་དགོས་རེད། མི་གསར་པ་བཟང་པོ་བྱེད་དགོས་རེད། མི་ལ་གནོད་འཚེ་བྱེད་རྒྱུ་ཡོད་མ་རེད། རབ་ཏུ་བྱུང་ན་གཞན་ལ་ཕན་བཏགས། གལ་ཏེ་གཞན་ལ་ཕན་བཏགས་མ་ཐུབ་ན་མི་ལ་གནོད་པ་མ་བྱེད་ཟེར། ད་འདིའི་བསླབ་བྱ་འདིའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ང་ཅིག་དམིགས་བསལ་ཁྱད་དུ་འཕགས་པ་ཅིག་ནི་ག་གེ་མ་རེད། ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་ཤེས་པ་དང་སོ་སོ་ཉམས་ལེན་བྱེད་ཐུབ་པ་ད་འདི་མི་ལ་བཤད་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ས་ནས་མིས་དོ་སྣང་བྱེད་ཡ་དང་དགའ་པོ་བྱེད་ཡ་དེ་རྒྱུ་མཚན་འདི་ཐོག་ནས་ཡོང་བསྡད་ཡོད་རེད། ས་དེ་ང་ཚོ་བོད་ཚང་མ་ལ་ཡ་ད་ད་ལྟ་འདི་ཤེས་པ་བྱས་བྱས་སོ་སོ་མི་ཡ་རབས་བྱས་སྐྱག་རྫུན་མ་བཤད། ཧམ་པ་མ་བཤད། མི་ལ་མགོ་སྐོར་བཏང་དེ་འདྲ་བྱས་ན་ཡག་པོ་ཞིག་ཡོད་མ་རེད། དེ་སེམས་ལ་བཞག་གཞན་ང་ཞེ་དྲག་བཤད་ཤེས་མི་འདུག་དེ་ནས་ད་དེ་རིང་ཁ་སང་དུས་ཚོད་མགྱོགས་པོ་ཞིག་འགྲོ་བསྡད་ཀྱི་འདུག་རྒྱ་ནག་རང་ནང་ལོགས་ལ་འགྱུར་བ་མང་པོ་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་འདུག་ལྟ་རྒྱུ་རེད། ཨ་ད་བར་དུ་བོད་རྒྱ་ཆེ་མི་མང་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་གིས་དངོས་གནས་ད་ནས་མགོ་ཐག་གློད་ཡོད་མ་རེད། བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ཆེ་ས་ནས་བཤད་པ་ཡིན་ན་ཡང་ཐག་ཆོད་རེད། ད་དུང་ཡིན་ནའི་ཚང་མས་གཟབ་གཟབ་བྱེད་སོང་། ཨ་ནི་མཐུན་པོ་བྱས། ཨ་ནི་ས་གནས་ག་པར་ཡིན་ནའི་འདྲ་གཉིས་ལབ་པ་ནང་བཞིན་རེད། ཁ་སང་ནིའུ་ཡོག་ལ་ལབ་རྒྱུ་བྱུང་། ཨ་ནི་ག་ལེ་དོན་གཅོད་ཅིག་ནིའུ་ཡོག་ལ་ཡོད་རེད། ད་ཕར་ཝ་ཤིང་ཊོན་སྤོས་འགྲོ་གི་ཡོད་རེད། ས་ད་ནིའུ་ཡོག་ལ་ཡ་དོན་གཅོད་ཀྱི་ཡན་ལག་ཆུང་ཆུང་ཅིག་བྱུང་ན་ཡག་པོ་མེད་འགྲོ། ག་རེ་ཟེར་ན་ནིའུ་ཡོག་ས་ཁུལ་ལ་ཡ་ད་ཚོགས་པ་སྐྱིད་སྡུག་མང་པོ་ཡོད་རེད། དོན་གཅོད་ཅིག་ཡོད་པ་ཡིན་དུས་ཙང་ནས་ཚང་མ་ལ་འདིའི་ཐོག་ལ་ཡ་ཚོ་དོན་གཅོད་ཀྱི་མགོ་རུ་ཁྲིད་བྱས་ཡག་པོ་ཞིག་ཡོང་གི་འདུག་ད་དོན་གཅོད་ཕར་ཝ་ཤིང་ཊོན་སྤོས་འགྲོ་ཙང་ནས་ཡང་ཆ་ཚང་ཕར་སྤོས་ནིའུ་ཡོག་གི་དོན་གཅོད་ཀྱི་ཡན་ལག་རུ་ཁ་མེད་པ་ཅིག་ཐོན་ན་དཀའ་ངལ་འཕྲད་པ། དེ་འདྲའི་ཁོ་རང་ཚོས་བསམ་ཚུལ་བཤད་ཀྱི་འདུག་ཨེ་ནོ་ད་འདུག་བྱས་པ་རེད། ཨེ་ད་ཡིན་དེ་ལ་ཤེས་བྱུང་བ་ག་འདྲ་ཅིག་མདོག་འདྲ་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། ཨེ་ན་ས་གནས་སོ་སོ་ལ་ཡ་ང་རང་ཚོ་དོན་གཅོད་ཅིག་བཙུགས་འདུག་སེ་ཡོད་བསྡད་པ་དེ་གིས་ལས་ཀ་ནོར་འཁྲུལ་དེ་འདྲ་ཡོང་གི་འདུག་ན་དེ་ཡིན་གཅིག་མིན་གཅིག་སྐྱོན་བརྗོད་བྱ་བ་རེད། ཤ་ཚ་བྱས་བྱས་བསམ་བློ་རྣམ་དག་བྱས་སྐྱོན་བརྗོད་བྱ་བ་རེད། ད་ལས་ཁུངས་ལ་ཡ་སེམས་ཐག་ཉེ་པོ་བྱས་ཚང་མ་དེ་ལས་ཁུངས་ཚོ་འཁོར་བྱས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། འདི་སེམས་ལ་ངེས་པ་བྱས། ཨེ་འདྲ་བྱས་རེད། ཞེས་བྱ་ཞུ་ཡ། ཨ་མ་འགྲོ་རེད། ༸གོང་ས་མཆོག་ད་ཐེངས་ཀྱི་ཉི་ཧོང་ཆིབས་བསྒྱུར་མཛད་འཕྲིན་ཐེངས་20པ་དེ་ཡོངས་སུ་གྲུབ་པའི་རྗེས་སུ། རེས་གཟའ་སྤེན་པའི་ཉིན་མོར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཡང་ཕྱི་ཚེས་19རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་ལྕམ་པག་ཀུན་ཧའེ་མཆོག་ལ་ཉེ་ཆར་ལྷོ་ཀོ་རི་ཡའི་གྲུ་གཟིངས་ཆུའི་ནང་དིམ་ནས་མི་མང་པོ་རྐྱེན་ལམ་དུ་ཕྱིན་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲུ་གཟིངས་དེའི་ནང་མི་ཕལ་ཆེ་བ་གཞོན་སྐྱེས་སློབ་མ་ཤ་སྟག་ཡིན་འདུག་པ་དེ་ནི་ཧ་ཅང་གི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་ཕེབས་ཤིང་། རྐྱེན་ལམ་དུ་ཕྱིན་པ་རྣམས་ལ་ཐུགས་སྨོན་མཛད་པ་དང་སྦྲགས་ཁོང་ཚོའི་ནང་མི་ཉེ་འབྲེལ་གཙོས་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་ལ་ཐུགས་གསོ་མཛད་འདུག་ཡིད་སྐྱོའི་གནས་ཚུལ་འདི་ཕྱི་ཚེས་16ཉིན་ལྷོ་ཀོ་རི་ཡའི་ཨིན་ཆུན་གྲུ་གཟིངས་བབས་ཚུགས་ནས་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཇེ་ཇུ་གླིང་ཕྲན་དུ་བསྐྱོད་བཞིན་པའི་སྐབས་ལ་བྱུང་བ་ཞིག་ཡིན་པ་རེད། གྲུ་གཟིངས་ནང་མི་470ཙམ་ཡོད་པའི་ཁྲོད་ནས་325སློབ་ཕྲུག་ཡིན་པ་དང་། 15ཙམ་ཞིག་དགེ་རྒན་ཡིན་འདུག་ཁ་སང་བར་དུ་མི་64ཙམ་ཞིག་གི་ཕུང་པོ་རྙེད་སོན་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ད་ལྟ་ཡིན་ན་ཡང་ཛ་དྲག་མྱུར་སྐྱོབ་ལས་དོན་གནང་བཞིན་པ་རེད་འདུག་རྒྱ་ནག་གཞུང་གིས་མགོ་ལོག་པད་མ་རྫོང་གི་སློབ་གྲྭ་ཞིག་ཁྲིམས་མཐུན་མིན་པའི་ཉེས་མིང་འོག་སྒོ་བརྒྱབ་བཅུག་ཡོད་པ་རེད་འདུག་སློབ་གྲྭ་དེ་མཚོ་སྔོན་ཞིང་ཆེན་མགོ་ལོག་པད་མ་རྫོང་འདི་ལྟ་དགོན་པར་ཡོད་པ་རེད་འདུག་སློབ་གྲྭའི་མིང་ལ་བྱམས་བརྩེ་ཕན་བདེ་སློབ་གྲྭ་ཟེར་གྱི་ཡོད་པ་རེད་འདུག་སློབ་གྲྭ་དེར་ཁྱོན་སློབ་མ་70ཙམ་ཡོད་པ་དང་། སློབ་གྲྭ་དེའི་སློབ་མ་ཆ་ཚང་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་བཞེས་པའི་དགེ་འདུན་པ་ཤ་སྟག་ཡིན་འདུག་སློབ་གྲྭ་སྒོ་བརྒྱབ་པའི་རྗེས་ནས་སློབ་མ་ཚོ་ཁུལ་དེའི་སྲིད་གཞུང་གི་སློབ་གྲྭར་གཏོང་དགོས་པའི་བཙན་བཀའ་ཡང་བཏང་ཡོད་འདུག་དེ་དང་མཉམ་དུ་ས་གནས་དེའི་མང་ཚོགས་ཀྱི་ས་ཞིང་ནང་རྒྱ་ནག་གཞུང་གི་བཙན་བཀའི་འོག་འབྲུ་རིགས་ཀྱི་ཚབ་ལ་ཤིང་ནགས་འདེབས་འཛུགས་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་བརྒྱུད་ལམ་ཁག་ནང་ཐོན་འདུག་ཚེས་13ཉིན་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ་ཆབ་མདོ་ཁུལ་སྨན་མདའ་ཚོ་ཤོད་འབོད་ཡག་དགོན་པའི་མཁན་པོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ཆ་ཆབ་མདོ་རྫོང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་འདུག་མཁན་པོའི་མཚན་ལ་མཁས་གྲུབ་བམ་ཆབ་མདོ་མཁས་གྲུབ་ལགས་ཞུ་གི་ཡོད་པ་རེད་འདུག་ཁོང་དགུང་ལོ་40ཙམ་ཞིག་ཡིན་པ་དང་ལྷ་སར་བོད་ལྗོངས་ནང་བསྟན་སློབ་གླིང་དུ་ཚོགས་འདུ་ཞིག་ཏུ་ཕེབས་བཅར་ཞུས་སྐབས་གློ་བུར་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་འདུག་རྒྱ་ནག་གཞུང་གིས་ཕྱི་ལོ་2012ལོ་མཇུག་ནས་བཟུང་མཁན་པོ་ཁོང་གི་འགྲུལ་བཞུད་ལ་ལྟ་སྲུང་བྱས་ཏེ། ཕྱི་ལོ་2013ལོར་ཟླ་བ་གཅིག་གི་རིང་ཁོང་བཙོན་འཇུག་བྱས་ཡོད་འདུག་དེ་སྔ་ཕྱི་ལོ་2012ལོར་མེ་མདའ་དགོན་པའི་དགེ་རྒན་འཇམ་དབྱངས་ཡེ་ཤེས་དང་དགེ་འདུན་པ་སྒྲུབ་བརྒྱུད། ཡང་དགེ་འདུན་པ་སྐལ་བཟང་ཚེ་རིང་བཅས་ཀྱིས་བོད་དོན་ཆེད་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་བ་དང་ཞལ་འདོན་དཔེ་ཆའི་སྟེང་བོད་རང་དབང་ཞེས་བྲིས་པར་བརྟེན། ཁོང་གསུམ་ཉེན་རྟོག་མི་སྣས་འཛིན་བཟུང་བྱས་པ་མ་ཟད། སྐབས་དེར་དགོན་པའི་ནང་དགེ་འདུན་པ་30ལྷག་ཞུགས་མི་ཆོག་པའི་བཙན་བཀའ་དང་། དགེ་འདུན་པ་40ཙམ་ལ་བཙན་དབང་གིས་ཅ་ཆས་གོན་བཅུག་པ་མ་ཟད། ཁོང་ཚོ་སླར་ཡང་གྲྭ་པ་བྱེད་མི་ཆོག་པའི་རྫིབ་ཐེ་ཡང་བརྒྱབ་བཅུག་ཡོད་འདུག་བོད་མིའི་སྒྲིག་འཛུགས་ནས་ད་རིང་ཕྱི་དྲོ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཆོས་འཕེལ་ལུང་རྟོགས་ལགས་ཀྱི་ཆེད་དུ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་སློབ་དེབ་རྩོམ་སྒྲིག་ཚན་པར་ཆོད་གན་ངོ་བོ་རུ་ཕྱག་ལས་གནང་བཞིན་པ། དྲུང་ལས་ཆོས་འཕེལ་ལུང་རྟོགས་ལགས་རེས་གཟའ་སྤེན་པའི་ཉིན་གློ་བུར་འདས་གྲོངས་སུ་གྱུར་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་དེར་བློ་ཕམ་དང་བཅས་ཚེ་འདས་ཁོང་གི་ཚེ་རབས་ཕྲེང་བར་བསགས་པའི་སྡིག་སྒྲིབ་བྱང་ཞིང་དག་ནས་མངོན་མཐོ་ངེས་ལེགས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པའི་ཕྱིར། གངས་སྐྱིད་ལས་བྱེད་སོས་ཚང་གཉའ་ཁྲི་ཚོགས་ཁང་དུ་ཕྱི་དྲོ་ཆུ་ཚོད་4པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡོངས་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྨོན་ལམ་གྲུབ་པའི་རྗེས་ནས་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ཏུ་ལས་མཚམས་འཇོག་གནང་ཡོད་པ་རེད། ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་དུ་གསར་འཛུགས་གནང་བའི་བོད་རྒྱ་མི་རིགས་སློབ་ཕྲུག་མཐུན་ཚོགས་ལ་གཙུག་ལག་སློབ་ཁང་གི་2014ལོའི་སློབ་ཕྲུག་གསར་པ་ཚོགས་པའི་གཟེངས་རྟགས་དེ་ཐོབ་འདུག་ལོ་འཁོར་གཟེངས་རྟགས་དེ་ནི་གཙུག་ལག་སློབ་ཁང་གི་སློབ་ཕྲུག་ལས་ཁུངས་ནས་གནང་བཞིན་ཡོད་འདུག་གཟེངས་རྟགས་དེ་ཚོགས་པའི་ཞབས་ཕྱི་སྒྲུབ་ཕྱོགས་ཀྱི་བྱས་རྗེས་ལ་ངོས་འཛིན་ཙམ་དུ་མ་ཟད། དེ་ནི་བོད་པ་དང་རྒྱ་རིགས་ཐུན་མོང་གི་ལས་འཆར་གལ་ཆེ་ཞིག་མཚོན་གྱི་ཡོད་པར་བརྟེན། དམིགས་བསལ་ཞིག་ཆགས་ཡོད་ཅེས་ཚོགས་པའི་ངོ་དེབ་ནང་བཀོད་གནང་འདུག་ ཚོགས་པ་དེ་ནི་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཁང་དུ་སློབ་གཉེར་གནང་མཁན་བོད་པའི་དགེ་འདུན་པ་ངག་དབང་ནོར་བུ་ཞུ་བ་ཞིག་སློབ་གྲྭའི་རྒྱ་རིགས་སློབ་མ་ཞིག་དང་མཛའ་གྲོགས་བྱུང་ནས་རིམ་པས་ཚོགས་པ་དེ་བྱུང་བ་ཞིག་ཡིན་འདུག་ཚོགས་པ་འདིས་རྒྱུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་ཞི་བདེའི་གྲོས་མོལ་ལམ་ནས་དཀའ་རྙོག་སེལ་ཐབས་ཀྱི་དུས་རབས་ཤིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་ལམ་སྟོན་ལྟར། རྒྱ་མི་རིགས་དང་བོད་པ་གཉིས་ཕན་ཚུན་མཛའ་གྲོགས་སྒྲིག་རྒྱུར་ཟམ་པ་ལྟ་བུ་ཞིག་བསྐྲུན་རྒྱུ་ཡིན་པ་དང་། མ་འོངས་པར་ཤེས་ཡོན་བསྟི་གནས་ཁང་གཞན་པའི་ནང་དུ་ཡང་བོད་རྒྱ་མི་རིགས་ཀྱི་སློབ་ཕྲུག་མཐུན་ཚོགས་འདི་འདྲ་འཛུགས་རྒྱུའི་སེམས་འགུལ་ཐེབས་པའི་རེ་བ་ཡོད་ཅེས་ཚོགས་པའི་ངོ་དེབ་ནང་བྲིས་འདུག་དེ་སྔོན་ཕྱི་ལོ་2010ཟླ་བ་10པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་མཛད་སྐབས། ཨེ་མོ་རི་གཙུག་ལག་སློབ་ཁང་གི་བོད་རྒྱ་མི་རིགས་ཚོགས་པའི་ཚོགས་མི་ཚོར་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེ་དུས་༸གོང་ས་མཆོག་གིས་ཚོགས་པའི་ལས་དོན་ལ་བསྔགས་བརྗོད་དང་སྦྲགས། ལས་དོན་གོང་འཕེལ་གཏོང་རྒྱུའི་གོ་སྐབས་ག་དུས་བྱུང་ན་ཡང་དམ་འཛིན་བྱེད་དགོས་པ་དང་། དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་བློ་མ་ཞུམ་པར་འཚེ་བ་མེད་པའི་ཐོག་ནས་གདོང་ལེན་བྱེད་དགོས་ཅེས་ཕེབས་ཡོད་པ་རེད། འདིའི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141བོད་ཟླ་2པའི་ཚེས་23དང་སྤྱི་ཟླ་4པའི་ཚེས་22རེས་གཟའ་མིག་དམར། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་མི་རུང་། ལྷག་པར་དུ་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མར་ནང་ནས་ཕྱིར་འདོན་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།